ཚང་མ་བཀྲ་ཤིས་བདེ་ལེགས། Welcome back to Phunsep channel. ཨ་ནི་ད་ཚང་མ་བདེ་བོ་ཡིན་གྱི་རེད། ཕེ་མི་ལི་གང་ཚང་མ་བདེ་བོ་ཡིན་གྱི་རེད། ཨ་ནི་ད་ང་བདེ་བོ་ཡིན། ཐང་པོ་ཡིན། ད་བས་ད་ཉི་མ་གཅིག་གཉིས་ཤིག་སོང་། ད་འདུག་སྟེ་ཨ་ད་མོ་ཊ་ག་ད་འདི་གཅིག་པུ་ཡིན་པ། མི་ལ་ན་མི་ལས་མ་སོང་འོ་དེ་གི། ཨ་ད་ག་ས་ནི་ང་ལ་ཡོད། ཨ་ནི་ཀ་མེན་ཊ་ནང་སླེབས་འདུག་ཀ་ལད་ག་ཞིག་ཏིས་ལ་རོ་ཞིག་ད་ལ་ཡོད། ད་ཨ་ནི་ཨ་ད་ཡ་ཀ་ལད་འགྲོ་ཡིན་པ། ཀ་ལད་འགྲོ། ཀ་ལད་ལ་ཟ་ཁང་ག་བ་ཡག་པོ་ཡོད། ད་ནི་རུམ་ག་འདྲ་ཡོད་མེད་ཡིན་སྟོན་འོ་ལ། དེ་བོད་པ་ག་ཅིག་རང་རེད། ཨ་ནི་ཁྱེད་རང་ཚོ་ལ་ཡང་རྗེས་མ་དཀའ་ངལ་མ་འཕྲད་ཡ་ཞིག་འདུག་ཡ་མ་ན་ལི་དེ་བས་ད་ཀ་ལད་དེ་ན་ཡག་གི་རེད། ག་ཅི་ན་ཀ་ལད་ནས་མ་ན་ལི་ཀི་ལོ་མི་ཊར་5་རེད། བས་ན་འགྲོ་ན་སྒོར་མོ་15་མིན་ན་སྒོར་མོ་20་ལེན་གི་རེད། འགྲམ་རེད། རུམ་པའི་ཁེའུ་རེད། ཕ་ཡ་མ་ན་ལི་ལ་ཡང་ཉི་མ་གཅིག་བསྡད་ན་སྒོར་མོ་1500 2000་དང་མིག་བཙུམ་ལེན་གི་རེད། འོ་ཅི་ནི་ཀ་ལད་ལ་ཡང་རུམ་ཁེ་རེད། བས་སོ་སོ་ཐབ་ཚང་དང་པུ་ར་ཡོད་ར། སོ་སོ་ཁ་ལག་བཟོས་ནས་ཟ་ཡ་བི་ཡོད་རེད། རྒྱུན་རིང་པོ་བསྡད་ན་ནི། མ་རེད། ཡང་རྒྱུན་རིང་པོ་མ་བསྡད་ཡང་མ་ན་ལི་རང་བསྡད་ཉི་མ་གཅིག་ཡིན་གཉིས་ཡང་དེ་ཡང་རང་དུ་ལག་པ་རེད། གཞན་པ་རྒྱུན་རིང་པོ་བསྡད་ན་ཀ་ལད་བསྡད་ན་ཡག་པོ་ཡོད། ག་ལ་ནི་ཆུ་སྲིན་འགྲམ། ཆུ་ཚ་བོ་དེ་འགྲམ། ཨ་ནི་ཡོང་དུ་རོ། ཨ་ནི་ཁ་སང་གཅིག་དྲན་པ་བྱས་ཤག་ཨ་ནི་ཁ་སང་འདི་ངེད་ལ་ད་ང་ཚོ་ལ་ངེད་ལ་ཡང་ང་ལ་མིང་མ་ལབ་རོགས་བྱེད་ལ་ང་ཨམ་ཅོག་གོ་ལོ་འཐེན་ཡིན་ཟེར་ར། འོང་དེ་གི་ད་འདི་འོང་དེ་གི་དགོངས་དག་ཞུ་ཡ་ཡིན་པ། ག་ལ་ན་ད་ཁ་སང་ང་པེ་ཤ་ཏིས་འདི་རེད། ངེད་མ་ངེད་ལ་བསྐུར་སྐྱོ་ན་ནི་ཡང་ཏིས་ཕན་ཏེ་བ་ལོག་ད་ཕན་ཆེན་པོ་རོ་རོ་ཡང་དངོས་གནས་འོ་རོ། ཡང་ང་ཏིས་ཞིག་ཡག་པོ་མཐོང་མ་སོང་། འདི་ཁ་འདི་ངེད་ལ་ཡང་སྙིང་རྗེ། ང་ཨམ་ཅོག་ལ་ཡང་གོ་ལོ་རོ་འཐེན་ས་རེད། འོ་ནི་འོ་འདི་གི་ཡང་མ་ལ་རོ་ཞིག་རོ་གོ་ལོ་རོ་འཐེན་ས་རེད། ཨ་ཅེ་ལ་ང་མེ་སེ་ཇི་ལ་མིང་ལ་ན་ག་ཡ་མ་རེད་ལ། འོ་འདི་གི་ལ་ཡང་པ་ཨ་ནི་འདི་རེད། སུའི་ཛར་ལན་རེད་ཤག་ཅོ་ཅོ་ཚུལ་ཁྲིམས་དང་ཨ་ནི་ཨ་ཅག་དབྱངས་སྐྱིད་ལགས། ཅོ་ཅོ་ཚུལ་ཁྲིམས་དང་ཨ་ཅག་དབྱངས་སྐྱིད་ལགས་ནི་ང་ཚོ་ལ་འདི་ངེད་ལ་5000་ཅིག་རོགས་པ་བྱེད་རེད། འདི་ངེད་ལ་རོགས་པ་བྱེད་རེད། ད་ངེད་ལ་ང་མིང་ཨམ་ཅོག་གོ་དུས་ཨམ་ཅོག་ཡང་ཏིས་གོ་ལོ་འཐེན་ས་རེད། མིང་མ་ལ་རོ་ཞིག་རོ་ཞིག་ལ་ཡ་ཡོད། ཨ་ནི་འོ་འདི་ཡང་ཅིག་གཙང་མ་མ་བཟོས་ན་ཡང་ཡག་པོ་མི་འདུག་ཡང་། རྗེས་ལ་ང་མེ་སེ་ཇི་ལ་ན་ག་ཡ་མ་རེད་ལ། ཨ་ནི་འོ་དེ་ད་དེ་ལ་ཡ་ལ་ཏིས་ལེཊ་ཆགས་སོང་། ཨ་ནི་འོ་དེ་ལ་ཨ་ཅག་དང་ཅོ་ཅོ་གཉིས་ཆ་ལ་དགོངས་དག་ཞུ་གི་ཡོད་རོ། རྐང་བཙུགས་ནས་མ་ལབ་རྒྱུ་དེ་འདྲ་མེད། ངེད་ལ་ང་ཨམ་ཅོག་ཏིས་གོ་ལོ་འཐེན་ཟེར་ར་མ་ལབ་རོགས་བྱེད་ལ། ཨ་ནི་འོ་དེ་གི་ད་ལབ་གོ་ཁ་ལ་འོ་དེ་མ་འོ་ཆེན་ལབ་མེད་ངེད་ཡོད། ལ་ང་ག་རྗེས་ལ་ང་མེ་སེ་ཇི་ད་ཨ་ནི་ངེད་ཅོ་ཅོ་ལ་ངེད་རྗེས་ལ་བརྙན་ཐུང་ལི་དེ་ངེད་ལབ་བ་ལན་པ། ཨ་ནི་ཅོ་ཅོ་ཚུལ་ཁྲིམས་རེད། ཨ་ནི་ཨ་ཅག་དབྱངས་སྐྱིད་རེད། ཨ་ནི་འོ་དེ་གཉིས་ཆ་ནི་སུའི་ཛར་ལན་རེད། ཁོང་ཚོས་ད་དེ་ངེད་ལ་ང་དཀའ་ངལ་འཕྲད་ང་ལ་5000་རོགས་པ་བྱེད་རེད། འོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་རོ། ཨ་ནི་དེ་ཅོ་ལ་ཨ་ནི་སངས་རྒྱས་ལ་ཡ་དེ་བསམ་འཕེལ་ལ་ཡ་ཞིག་འདུག་ཨ་ནི་101་སྤྲད་ཤག་རོ། འོ་དེ་ལ་ཐུགས་རྗེ་ཆེ་ལབ་ཀྱི་ཡོད། ཨ་ནི་ཀན་དེ་ལ་ཞིག་འདུག་སྒོར་མོ་1000་གནང་ཤག་ཇི་པེ་ལ་ཐུགས་རྗེ་ཆེ་ལབ་ཀྱི་ཡོད། ཨ་ནི་ཁར་ཚ་བཀྲ་ཤིས་བྷུ་ཊི་ཡ་ལ་ཅིག་འདུག་འོ་དེ་སྒོར་མོ་2000་བཏང་ཤག་འོ་དེ་ལ་ཐུགས་རྗེ་ཆེ་ལབ་ཀྱི་ཡོད། ཨ་ནི་དཔལ་ལྡན་ཚེ་རིང་ལ་ཅིག་འདུག་འོ་དེ་གི་སྒོར་མོ་2000་བཏང་ཤག་ཨ་ནི་འོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཀྱི་ཡོད་རོ། ཨ་ནི་ཅོ་ཚུལ་ཁྲིམས་དང་ཨ་ཅག་དབྱངས་སྐྱིད་ལ་དགོངས་དག་ཞུ་གི་ཡོད་རོ། ཨ་ནི་རྐང་བཙུགས་ནས་མ་ལབ་རྒྱུ་དེ་འདྲ་མེད་རོ། དེ་ངེད་ལ་ང་ཨམ་ཅོག་ནང་གོ་ལོ་འཐེན་མེད་ས་རེད་མ་ལབ་ལ་ནི་ཡོད། འོ་དེ་གི་ད་རྗེས་ལ་མེ་སེ་ཇི་ནང་ལ་བི་ཅོ་ཅོ་ལ་གཙང་མ་བཟོས་ཡོད་རོ། ཨ་ནི་འོ་དེ་གི་ད་ཅོ་ཅོ་སྙིང་རྗེ་དགོངས་དག་ཞུ་གི་ཡོད། ད་དེ་ནས་ཡང་ང་འདུག་ཀ་ལད་འགྲོ་གི་ར། ཨ་ནི་ངས་སྟོན་གི་སྟོན་གི་བྱེད་པ་ལ་ག་རེ་བྱེད་ཀྱི་འདུག་མི་འདུག་ར། ངས་ཀ་ལད་ད་ཟ་ཁང་ག་བ་ཡག་ཡོད། ཨ་ནི་རུམ་ག་འདྲ་ཡོད་མེད་ངས་གཉིས་ཆ་སྟོན་ག་རང་ཚོ་ལ་ལོ། ཨ་ནི་སི་ཊེ་ཊུན་མིག་ལྟ་རོགས་བྱེད། ང་གི་ཀ་ལད་སླེབས་སོང་། ངས་སྟོན་གོ་ལོ་ཀ་ལད། དེ་མ་རོ་ལམ་ཁ་རྙིང་པ་དེ་རེད། ཡང་ཡོད་ལམ་ཁ་རྙིང་པ་དེ་ཡོད། ལམ་ཁ་རྙིང་པ་དེ་རེད། ཨ་ནི་ཟ་ཁང་འདི་རེད་དེ། ཟ་ཁང་འདི་བྱས། ཨ་ནི་འདི་ནས་ཡར་འགྲོ་ན་ཨ་ནི་ཁོང་ཚོ་ག་ཅིག་རུམ་ལིག་རེད། ངས་སྟོན་གོ་ལོ། ཟ་ཁང་ན་སུ་འདུག་ལྟ་བ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་བོ། བདེ་བོ་བདེ་རྐྱང་། ཨ་མ་ལགས་འདིར་ལོ་ཟ་ཁང་སྦྱིན་བདག་སྒང་ལ་རུམ་ཡོད་ར། ངས་སྟོན་ག་ལོ། ཨང་སེ། ཁྱེད་རང་ཟ་ཁང་ཨང་སེ། དུས་སུ་འདི་ནང་ཐབ་ཚང་རུ་ལོ། ཁ་ལག་ཡོད་གཙང་མ་རག་གི་རེད། ཡག་པོ་རག་གི་རེད། ཨ་ནི་འདི་ནས་ཡར་འགྲོ་ན་ད་ཁོང་ཚོ་ག་ཅིག་རུམ་པི་ཡོད་རེད། རུམ་ཁེ་བོ་བྱས། ཨ་ནི་ཟ་ས་བཏུང་ས་གཉིས་ཆ་ཡོད་རྒྱུ་དེ་འདྲ་པི་ཡོད་རེད་ར། རེད། ཨ་ནི་ཨ་མ་སྒང་ལ་སུ་ཡོད། ནང་ལ་སུ་ཡོད། ནང་ལ་སུ་གང་མེད། སྒང་ལ་སུ་གང་ཅིག་མེད། རུམ་དེ་འགའ་མི་དེ་ཡོད། རུམ་སྟོང་པ་ཅི་མེད་པ་ན། རུམ་སྟོང་པ་ཡོད། རུམ་གཉིས་རེད། སྟོང་པ། རེད། ང་རུམ་བསྟན་འགྲོ། རུམ་པས། ངས་ཁོ་བཏང་དང་། སུ། བི་ཇེ་བཏང་། སུ་བཏང་བཏང་གཅིག་པ། བི་ཇེ། མོ་ག་རེད། ད་ལྟ་ལ་སོ་འདུག་འདུག་སེ་རེད་རེད། ལམ་ཁ་དེ་ལམ་ཁ་རྙིང་པ་འདུག་སེ་ལིག་ར་འདུག་སེ་འདུག་ར། ཨ་ནི་རེད་ཤིན་དེ་ཡ་དེ། དེ་ནི་ཡར་དེ་རུམ། རུམ་ཡག་པོ་རེད། ཁོང་ཚོ་ཨ་ཇོ་ཨ་ད་རུམ་སྟོན་འོ་ལོ། ཨ་ད་ཁོང་ཚོ་གཡོག་པོ་དེ་འགྲོ་ས་པ། कहाँ पे दोस्त? और एक फ्लोर है ऊपर में। བལ་ཀོ་ནི་ཡག་པོ་འདུག་དེ་ཁོ་ལས་ཀ་བྱེད་མཁན་དེ་ལས་ཀ་བྱེད་མཁན་ཡོད། འདི་རེད། कौन है? वो मैंने डबल बेड ठीक है। ཨ་ནི། ཁོ། དུ་ཆེན་ཐབ་ཚང་རོ། ཨ་ནི་ཁྱེད་རང་ཚོ་ཁ་ལག་བཟོས་འདི་བྱས་ན་འགྲིག་གོ་རོ། མ་རེད། ཨ་འདི་བཱཐ་རུམ། རུམ་གོང་ཏག་ཏག་ཡོད། ད་ཁྱེད་རང་ཚོ་ཁེའུ་བྱས་ཡོད། ཏག་ཏག་ཡོད་རེད། ཨ་ཅེ་ལ་སུ་ཡོང་གི་ཡོད་ན་རོ། མ་རེད། ཡང་འདི་ལམ་ཁ་རྙིང་པ་དེ་རེད། ལམ་ཁ་རྙིང་པ་དེ་ནི་ཡར་འགྲོ་ན་ཡང་མ་ན་ལི་འགྲོ་གི་རེད། དེ་ནི་མར་འགྲོ་ན་ད་ཆུ་སྲིན་འགྲོ་གི་རེད། ཆུ་སྲིན་ཡ་ཆུ་སྲིན་འགྲོ་གི་རེད། འོ་དེ་རེད། दूसरा कौन सा है? कहाँ पे? ཨ་འདི་རུམ་ཏིས་ཡང་འདི་ལས་ཆེ་དགོས་ན་བེ་འདྲ་ཡོད་དེ་ཡང་པ་ལང་པ་ལང་ཌ་བལ་བེཌ་གཅིག་སིང་གལ་བེཌ་གཅིག་ཨ་འདུག་སེ་འདི་སང་ཚེ་དོ་དེ། དེ་ཐབ་ཚང་དོ། འོ་འདི་ལོ། ཁྱེད་རང་ཚོ་སུ་དགོས་ན་མ་རེད། ཨ་འདི་ཁོ་ལས་ཀ་བྱེད་ཀྱི་རེད། कुछ बोलना है बोलो। बोलो, प्यार से बोलो, कुछ नहीं होता है, बोलो। ཁོ་ཡང་ངོ་ཚ་ཤག་སྙིང་རྗེ། उसको शर्म आ गया थोड़ा। ངོ་ཚ་ཤག་རེད། རུམ་ཡག་པོ་དཔེ་རེད་ལོ་ཁྱེད་རང་ཚོ་ཡོ། ད་ཚང་མ་ཡང་ཚང་ཡོད་རེད། ཁྱེད་རང་ཚོ་ཡོང་གི་ཡོད་ན་ནི། ལོ། ཨ་ནི་འོ་དེ་ཕོན་ནམ་བར་དེ་ངས་སྟོན་ད་ད་ལྟ་སྟོན་དགོས་བ་ལོ། ཕོན་ནམ་བར་དེ་ད་རང་ཚོ་ལ་སུ་དགོས་ནས་བི་ཌི་ཡོ་དེ་པོ་སི་ཊི་བྱེད་རོགས། ཨ་ནི་ཕོན་དེ་བྱས་ན་འགྲིག་གོ་ལོ། རུམ་རེན་ལ་ཡོ། མ་རེད། ཕོན་ནམ་བར་དེ་ག་རང་བཞག་ཡོད། ཨ་ནི་ཨ་མ་དང་བུ་མོ་ཡོད་རེད་དེ་ལ་ཡོ། ཡག་པོ་དཔེ་རེད། ཨོ་ཁེ་ཡོད་རེད། ཁྱེད་རང་ཚོ་ལ་རྙོག་དྲ་ཅི་ཡོད་མ་རེད། ཨོ། གོ་བ་འགྲོ་ན་རྙོག་དྲ་ཅི་ཡོད་མ་རེད། དེ་ནི་མ་ཆུ་ཚ་བོ་འགྲོ་ས་བྱས། དེ་ནི་ཡར་འགྲོ་ན་ནི་ཁ་ས་ཡ་དེ་མ་ན་ལི་འགྲོ་ས་རེད། ལམ་ཁ་རྙིང་པ་བཞག་འོ་དེ་རེད། ར། འགྲམ་ཡོད། དེ་ནི་མ་ཡ་ཁོ་རང་ཚོ་ཟ་ཁང་ཡོད་རེད། འགྲམ་དེ་ལ་གོ་རེད་ཡོད་རེད། མ་རེད། ཨ་ནི་ཁྱེད་རང་ཚོ་མིག་ལྟ་རོགས། ཨ་ནི་རྗེས་ལ་ཡང་ཐུག་ཐུག་བྱེད་གོ། མ་རེད། ཡ་ཡ། Stay tuned. ཡ་ཨ་ནི་ང་བི་ཌི་ཡོ་དེ་འདི་ག་རང་མཚམས་བཞག་ཡིན་རོ། ཨ་ནི་འདི་བི་ཌི་ཡོ་དེ་ཡ་པེཌ་པོ་རོ་མོ་ཤན་དང་ཨ་ནི་ཁང་ཀུ་ཞིག་མ་རེད་སྙིང་རྗེ། ད་འདི་ངས་ལ་ང་ལ་བི་རོགས་པ་བྱེད། ང་ཚོ་ལ་རོགས་པ་བྱེད་ཡོད་རེད། ད་བོད་པ་གཅིག་པ་ར་ཡང་ཕར་ཚུར་དེ་བྱེད། ང་ད་ཡ་ཀ་ལ་བོ་དེ་མི་སྐྱ་ག་ལེན་པ། ཀ་ལ་བོ་དེ་འདི་ཅིག་གོ་འགྲོ་རོགས་བྱེད་ད་ར་ས། ཨ་ནི་འོ་དེ་ཀ་ལ་བོ་དེ་མི་སྐྱ་ལེ་མཉམ་དུ། ཨ་ནི་ཨ་ཅག་ལ་ངས་ཁ་སང་བརྙན་ཐུང་འདི་བྱེད་གོ་ལབ་པ། ཨ་ནི་འོ་དེ་མཉམ་དུ་བཟོས་བཞག་ཡིན་པ། འོ་དེ་ནི་ཚང་མ་ཡང་རྗེས་ནེག་སི་ཊི་ད་ནེག་སི་ཊི་བརྙན་ཐུང་ནང་མཇལ་ཤོག་ཨ་ནི་ཚང་མ་ཡག་པོ་ཅིག་བསྡད་རོགས་རོགས། ཨ་ནི་སྐུ་གཟུགས་དང་ལྕགས་པོ་ཡག་པོ་གནང་རོགས། ཨ་ནི་མོ་ཊ་དགོས་ཡོད་ན་སྐུ་ཞིག་ཕོན་བཏང་རོགས། ཕོན་ནམ་བར་འདི་ག་རང་ག་བཞག་ཡོད་རེད་ཡོ། ཡུ་ཊུབ་ཏུ་སྔོ་བ་དང་ཉག་ཅིག་འདི་ཅེ་ནལ་སྔོ་བ་དང་ཨ་ནི་ཡུ་ཁྱེད་རང་ཚོ་ནམ་བར་མཐོང་གི་རེད། ཨ་ནི་འོ་འདི་འབྲེལ་བ་བྱེད་རོགས་རོགས། ཨ་ནི་ཡ་ཡ། ཨ་ནི་ང་ཅེ་ནལ་འདིར་སྐུ་ཞིག་ལའིཀ་ཤེར་སབ་སི་ཀ་རའིབ་ཨ་ནི་བེལ་ཨའི་ཀོན་འདི་ཡིན་གཅིག་མིན་གནོན་རོགས་བྱེད་རོགས། ཨ་ནི་ཚེ་རིང་།